གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་གླེང་མོལ་ལེ་ཚན་ནང་། ཉེ་ལམ་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་དྲུག་པ་དེ་བཞུགས་སྒར་རྡ་རམ་ས་ལ་རུ་ཚོགས་གནང་བ་རེད། ཚོགས་དུས་དེའི་ནང་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ལ་ཞིབ་བཤེར་དང་། ཨ་ནི་ཧ་ཅང་གི་གལ་ཆེའི་གནད་དོན་གཅིག་སྲིད་སྐྱོང་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་གནང་བ་རེད། གནད་དོན་འདིའི་སྐོར་ལ་བགྲོ་གླེང་ཞུ་གི་ཡིན། ངས་གླེང་མོལ་ཞུ་ཡུལ་འདི། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དཔལ་ལྡན་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ཡིན། སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། སྐུ་ངོ་ད་རེས་ཚོགས་དུས་འདིའི་ནང་ལ་གལ་གནད་ཆེ་བ་གཅིག་ཨ་ནི་འོས་བསྡུའི་སྒྲིག་གཞི་འདི་བསྐྱར་བཅོས་གནང་ཤག་འདིའི་སྐོར་སྙིང་བསྡུས་གསུང་རོགས་གནང་ཞུ་གི་ཡིན། ད་རྩ་བའི་ད་ལྟ་འོས་བསྡུའི་སྒྲིག་གཞི་གཏན་འབེབས་གནང་པ་ནས་བཟུང་བྱས་སྐབས་སྐབས་དུས་དུས་ལ་ཡ་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་ཕེབས་ཀྱི་ཡོད་རེད་ལ། ལྷག་པར་དུ་བཅའ་ཁྲིམས་ཡང་ཨ་ནི་བསྐྱར་བཅོས་ཕེབས་གནང་བ་རེད། ཡིན་པ་ཡིན་ནའི་ད་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་དེའི་སྔོན་ལ་སྐབས་15འི་སྤྱི་འཐུས་ལྷན་ཚོགས་སྐབས་སུ་ལ་འོས་བསྡུའི་སྒྲིག་གཞི་ཡང་ཅིག་འོས་བསྡུའི་ག་སོ་རེད་ཅིག་སྒྲིག་གཞི་དང་འབྲེལ་བའི་གི་གནད་དོན་གནད་འགག་ཆེ་ཁ་ཤས་ཅིག་ཨ་ནི་འོས་བསྡུ་ལྷན་ཁང་ནས་ཐུགས་ཁུར་བཞེས་དགོས་ཡ་གི་བསྐྱར་བཅོས་ཕྱིན་པ་རེད། ཨ་ནི་དེ་རིང་ད་བར་ལམ་སྐབས་16གི་ཨ་ནི་ད་སྲིད་སྤྱི་གཉིས་ཀྱི་འོས་བསྡུའི་གི་ཐོག་ལ་ཡ་བར་ལམ་ད་བསྐྱར་བཅོས་ཕྱིན་པ་འདིའི་ཐོག་ལ་ཡ་ཕེབས་གནང་བ་རེད། དེ་ཡིན་ནའི་ཡང་ཅིག་ད་སྤྱི་ཚོགས་ཀྱི་འཁྲུག་ཆ་རེད། ང་ཚོའི་འོས་བསྡུའི་ལས་རིམ་གྱི་ཅིག་གསལ་བསྒྲགས་གནང་ཕྱོགས་རེད། དེ་འདྲས་ཀྱི་ད་གནད་དོན་མང་པོ་ཅིག་གི་ཨ་ནི་ཐོག་ནས་ཨ་ནི་དགོངས་ཚུལ་དང་བསམ་ཚུལ་དེ་འདྲས་མང་པོ་ཅིག་རྒྱ་ཆེའི་མང་ཚོགས་ནས་ཕེབས་གནང་བ་རེད། ཨ་ནི་ལྷག་པར་དུ་ཨ་ནི་ང་ཚོའི་ཅིག་སྤྱི་འཐུས་ལྷན་ཚོགས་ཀྱི་ནས་ཆ་བཞག་པ་ཡིན་ནའི་ཅིག་འདི་གནད་འགག་ཅིག་ལ་ཡ་གཟིགས་གནང་བ་རེད། ཨ་ནི་ལྷག་པར་དུ་འཛིན་སྐྱོང་ནས་ཀྱང་ད་འདི་ཅིག་གི་མཉམ་མཐུན་གྱི་ཐོག་ནས་གནང་དགོས་ཡ་གི་དགོངས་ཚུལ་དེ་ལས་ཨ་ནི་གནད་འགག་ཆེ་འདི་ད་འོས་བསྡུའི་འགན་འཛིན་གཙོས་པའི་གི་ཨ་ནི་སྐབས་དེ་དུས་འོས་བསྡུའི་ད་ཐོག་ལ་ཡ་ཕྱག་ལས་གནང་མཁན་ཁོ་རང་ཚོ་གི་ད་ཉམས་གསོ་ཆེ་ཤོས་དེ་ཁོ་རང་ཚོར་བྱུང་ཡོད་རེད། དེ་འདྲ་ཡིན་ཙང་དགོངས་ཚུལ་བསམ་ཚུལ་དེ་གས་དེ་ཆ་ཚང་མཉམ་སྤུངས་ཀྱི་ཐོག་ནས་ཨ་ནི་བོད་མི་སྤྱི་འཐུས་ལྷན་ཚོགས་སྐབས་16གི་ཚོགས་དུས་ལ་ཡ་ད་དེ་ཅིག་ག་ཚོད་རེད། འོས་བསྡུའི་སྒྲིག་གཞི་བསྐྱར་བཅོས་ཀྱི་ཨ་ནི་ཚོགས་ཆུང་བཙུགས་ཡས་ཀྱི་དེ་ཐུགས་ཁུར་བཞེས་པ་གཞིར་བཟུང་གིས་ཨ་ནི་ཚོགས་ཆུང་ནས་མར་གནང་བ་རེད། ཡིན་ན་ཡང་དེ་མ་ཐག་ཏུ་ང་ཚོ་དེའི་གཞིར་བཟུང་གི་བསྐྱར་བཅོས་དེ་འགྲོ་ཐུབ་ཡོད་མ་རེད། འགྲོ་མ་ཐུབ་པ་ཡིན་ཙང་ཨ་ནི་འོས་བསྡུ་གཅིག་དང་འོས་བསྡུ་གཉིས་བྱས་བྱས་ད་དེའི་གི་སྔོན་འགྲོ་དང་དངོས་གཞིའི་གི་གནད་འགག་སྒང་ལ་ཡ་ཐུག་བྱས་ཨ་ནི་ཡང་གྲངས་གསལ་གྱི་ཐོག་ནས་མར་འཛིན་སྐྱོང་གི་ཨ་ནི་འོས་བསྡུའི་གི་དེའི་ཐོག་ལ་ཡ་བསྐྱར་བཅོས་གནང་ཡས་ཀྱི་ཐུགས་ཁུར་བཞེས་བྱས་ད་དེ་རིང་གྲོས་ཚོགས་དེའི་ཐོག་ལ་ཡ་ཨ་ནི་གནང་བ་གཞིར་བཟུང་གིས་ཨ་ནི་བསྐྱར་བཅོས་ད་ཅིག་ག་ཚོད་རེད། གྲོས་བསྡུར་ལྷུག་པོའི་ཐོག་ནས་ཨ་ནི་བསྐྱར་བཅོས་ཕེབས་དགོས་ཡས་ཀྱི་མང་པོ་ཅིག་ལ་ཡ་ཐུག་བྱས་བྱས་ཕེབས་གནང་བ་རེད། ཨ་ནི་ཡིན་ནའི་རྩ་བའི་མི་འོས་བསྡུའི་སྒྲིག་གཞི་ཡོངས་རྫོགས་ཀྱི་བསྐྱར་བཅོས་འགྲོ་དགོས་ཡས་ཡོད་མ་རེད། བསྐྱར་བཅོས་ཡོངས་རྫོགས་ལོ་ལ་ཡ་བསྐྱར་བཅོས་ཕྱིན་ཡ་ཡོད་མ་རེད། ལགས་རེད། སྐུ་ངོ། ད་ལྟ་འོས་བསྡུའི་སྒྲིག་གཞི་ནང་འགྱུར་བ་ཕྱིན་པ་གཙོ་བོ་འདི་སྲིད་སྐྱོང་གི་འོས་བསྡུ་འདི་སྔོན་འགྲོ་དང་དངོས་གཞི་བྱས་ཏེ་འདི་གཉིས་གཉིས་དགོས་ཀྱི་མི་འདུག་སོང་ཙང་ད་སྲིད་སྐྱོང་འོས་བསྡུ་འདི་ལན་གཅིག་གནང་བའི་ད་གས་འཐུས་པ་ཅིག་དགོས་ཀྱི་འདུག་ཟེར་བྱས་ད་ཅིག་གི་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ཁྲིམས་འཆར་འདི་འདྲ་ཞིག་བཏོན་གནང་བ་རེད། དེ་ཡིན་ན་ཡང་དེ་སྐབས་དེ་དུས་ད་སྤྱི་འཐུས་རྣམ་པ་ཚོས་ཨ་འདི་བཅའ་ཁྲིམས་ལ་བསྒྱུར་བཅོས་མ་བཏང་བ་ཨ་ནི་འོས་བསྡུའི་སྒྲིག་གཞི་ལ་བསྒྱུར་བཅོས་བཏང་ན་འགྲིག་གི་མི་འདུག་བསམ་གྱི་གསུངས་ནས་མཐར་ཨ་ནི་ཡང་བཟོ་བཅོས་ཀྱི་གྲོས་འཆར་བསྣམས་ཕེབས་ནས་ཨ་ནི་བཅའ་ཁྲིམས་ལ་བསྒྱུར་བཅོས་བཏང་པའི་ཐོག་ནས་ད་གང་ལྟར་ད་ལྟའི་ཆ་ལ་ད་དངོས་གཞི་དང་སྔོན་འགྲོ་ཟེར་ཡས་འདི་དེ་སྔོན་ཡིན་པ་ཡིན་ན་གཉིས་ཆར་ལོག་གནང་དགོས་ཀྱི་ཡོད་རེད། དེ་ད་རེས་གནང་དགོས་པ་གང་ཤེས་ཅིག་ལ་ད་འགྱུར་བ་གང་ལ་གང་འཚམ་ཕྱིན་ཡོད་རེད་པ། འོས་བསྡུའི་གྲངས་ཚད་ལོངས་པ་ཡིན་ན། ཨ་ནི་སྔོན་འགྲོ་དངོས་གཞི་དེ་ཚོ་ཆ་ཚང་མི་དགོས་པའི་དེ་འདྲའི་དཔེར་ན་51%དང་60%ཐམ་པ་ཟེར་དེ་གཉིས་གཉིས་ཚད་ཅིག་བཟོས་གནང་འདུག་ག་ད་འགྱུར་བ་གཙོ་བོ་འདི་གཉིས་གཉིས་རེད་པ་དགོངས། ད་རེད། གཙོ་བོ་འདི་འདི་རེད། ད་བཅའ་ཁྲིམས་བསྐྱར་བཅོས་ཕེབས་དགོས་ཀྱི་འདུག་གསུང་ཡས་འདི་བཀའ་ཤག་གིས་ད་ལྟ་འོས་བསྡུ་གཅིག་གི་ཐོག་ནས་ཨ་ནི་སྔོན་འགྲོ་མེད་པ་དངོས་གཞི་རང་གི་ཐོག་ནས་འོས་བསྡུ་རིམ་པ་གཅིག་གི་ཐོག་ནས་ཕེབས་ཡས་ཀྱི་ཁྲིམས་འཆར་འདི་ཨ་ནི་ག་རེ་ཟེར་ད་གང་ལྟར་ཅིག་འོས་བསྡུ་སྒྲིག་གཞི་བསྐྱར་བཅོས་འདི་བསྣམས་ཕེབས་པ་ཡིན་ཙང་ཨ་ནི་འདི་འོས་བསྡུའི་སྔོན་འགྲོ་དངོས་གཞི་གཉིས་མེད་པའི་རྣམ་པ་ཕེབས་དགོས་དབང་དུ་བཏང་པ་ཡིན་ན་ཨ་ནི་འོས་བསྡུའི་འགན་འཛིན་ལས་འཕར་གཉིས་བསྐོ་ཕྱོགས་འདི་བསྐོ་བཞག་བྱས་པའི་རྗེས་ལ་ཡང་ཁོང་གཉིས་ཀྱི་དུས་ཡུན་འདི་ཨ་ནི་དངོས་གཞིའི་འོས་བསྡུའི་གསལ་བསྒྲགས་ཨ་ནི་གྲུབ་པའི་རྗེས་ལ་ཡང་ཨ་ནི་འོས་བསྡུའི་ལས་འཕར་འགན་འཛིན་གཉིས་ཀྱི་དུས་ཡུན་འདི་རྫོགས་མཚམས་ཅིག་སྟོན་གྱི་ཡོད་རེད། བཅའ་ཁྲིམས་ནང་ལ་ཡང་འདི་གསལ་པོ་སྟོན་གྱི་ཡོད་རེད། འདི་ཡིན་ཙང་དེ་འདྲས་ཀྱི་ཨ་ནི་གནས་སྐབས་ཀྱི་ཐོག་ནས་ དངོས་གཞིའི་འོས་བསྡུའི་གསལ་བསྒྲགས་བྱེད་པའི་སྐབས་སུ་ལ་ཡ་ཨ་ནི་རང་བཞིན་གྱི་གོ་བ་ཅིག་གི་ཐོག་ནས་ཨ་ནི་སྔོན་འགྲོ་ཡོད་པ་ཅིག་ཁྱབ་དགོས་ཀྱི་ཡོད་ཙང་། དེ་འདྲའི་གི་རྣམ་པའི་ཐོག་ནས་ཨ་ནི་བཅའ་ཁྲིམས་གལ་སྲིད་བསྐྱར་བཅོས་མ་ཕྱིན་པ་ཡིན་ན་ཨ་ནི་རང་བཞིན་གྱིས་དེ་འོས་བསྡུ་གཅིག་གི་སྒང་ལ་ཡ་ཕེབས་དགོས་ཀྱི་འདུག་ཟེར་དེ་བཀའ་ཤག་གི་ད་ལྟ་ད་དགོངས་ཚུལ་ཕེབས་པ་དེ་ལམ་སང་ལོ་འོས་བསྡུའི་སྒྲིག་གཞི་སྒང་ལ་ང་ཚོ་ཕེབས་ཆོག་ཆོག་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་འོས་བསྡུའི་སྒྲིག་གཞི་དང་པོ་མ་ཕེབས་གོང་ལ་ཡ་ཨ་ནི་བཅའ་ཁྲིམས་ཀྱི་བསྐྱར་བཅོས་དེ་མར་བསྣམས་ཕེབས་པ་རེད། ཨ་ནི་བཅའ་ཁྲིམས་བསྐྱར་བཅོས་དེ་གཞི་ལ་བཞག་ནས་ཨ་ནི་འོས་བསྡུའི་སྒྲིག་གཞི་གི་མཉམ་དུ་ལ་ཡ་ཉི་མ་གཅིག་ཧྲིལ་པོ་བགྲོ་གླེང་གནང་བ་རེད། ད་འདི་བྱེད་དུས་ཨ་ནི་མཐའ་མ་བབས་ས་དེ་ལ་ཡ་ཨ་ནི་བཅའ་ཁྲིམས་འདི་བསྐྱར་བཅོས་འགྲོ་མ་དགོས་པ་བྱུང་བ་རེད། འགྲོ་མ་དགོས་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། མཐའ་མའི་སྡོམ་འདི་ཨ་ནི་ག་ཚོད་རེད། འོས་བསྡུ་གི་མུ་མཐུད་ནས་སྔོན་མ་ནང་བཞིན་གྱི་ཨ་ནི་སྔོན་འགྲོ་དངོས་གཞི་གཉིས་ཀ་ཡོད་པའི་སྒང་ལ་ཡ་གནས་པ་རེད། དེ་འདྲ་ཡིན་ཙང་ཨ་ནི་བཅའ་ཁྲིམས་བསྐྱར་བཅོས་འདི་འགྲོ་མ་དགོས་པ་ཆགས་པ་རེད་ཅེས་འདི་ཁོ་རང་སྡེ་ཚན་གཅིག་རེད། འོས་བསྡུའི་སྒྲིག་གཞི་བསྐྱར་བཅོས་ཀྱི་སྒང་ལ་ཡ་བགྲོ་གླེང་ལྷུག་པོ་བྱུང་ཡས་ཀྱི་འདི་སྡེ་ཚན་གཅིག་རེད། ད་དེ་མ་བྱུང་བའི་གི་བཅའ་ཁྲིམས་བསྐྱར་བཅོས་གནང་མ་དགོས་པའི་ཐོག་ནས་ཨ་ནི་ག་ཚོད་རེད། སྔོན་འགྲོ་དང་དངོས་གཞི་གཉིས་ཀ་ཡོད་པའི་ཐོག་ནས་གཏན་འབེབས་རང་བཞིན་གྱིས་བྱུང་པ་ཡིན་ཙང་ཨ་ནི་དེའི་སྒང་ལ་ཡ་ཡང་བསྐྱར་ཨ་ནི་ག་ཚོད་རེད། འོས་བསྡུའི་སྒྲིག་གཞི་སྒང་ལ་ཡ་ཟུར་བཅོས་ཅིག་ཕེབས་གནང་བ་རེད། ཨ་ནི་དེའི་ཟུར་བཅོས་ཕེབས་པ་དེའི་སྒང་ལ་ཡ་ཨ་ནི་བགྲོ་གླེང་ལྷུག་པོ་བྱུང་ཡས་དེ་ད་ག་ཚོད་རེད། སྲིད་སྐྱོང་གི་ཨ་ནི་སྔོན་འགྲོའི་སྐབས་སུ་ལ་ཡ་སྤྱི་བཏང་སྔོན་མ་ནས་51%ཡོད་རེད། མི་51%ཨ་ནི་ཡོད་པའི་དབང་དུ་ཡོད་རེད། ཡིན་ནའི་ད་ཅིག་ཚད་མཐོ་པོའི་ངོས་ནས་ཨ་ནི་60%རག་པ་ཡིན་ན་ཨ་ནི་ག་ཚོད་རེད། ཅིག་འོས་བསྡུ་ཨ་ནི་གཅིག་རང་ཐོག་ནས་ཨ་ནི་རང་བཞིན་གྱིས་ཨ་ནི་སྲིད་སྐྱོང་ལ་ཡ་འོས་འདེམས་བྱུང་བ་གི་དེ་འདྲས་ཀྱི་འགྱུར་བ་ཆེན་པོ་ཕྱིན་པ་རེད། ཡིན་ནའི་འཛིན་སྐྱོང་བཀའ་ཤག་ནས་ད་55བསྣམས་ཕེབས་པ་རེད། དེ་ཡིན་ནའི་ད་དེ་ལ་ཡ་ཨ་ནི་བགྲོ་གླེང་གི་ཐོག་ནས་ཡང་སྤྱི་འཐུས་རྣམ་པ་ཚོའི་དགོངས་ཚུལ་ཕུལ་གནང་མཛད་རྗེས་མཐའ་མ་དེ་ལ་ཡ་ཨ་ནི་ཁ་ཅིག་གིས་65ཡི་གསུང་མཁན་བྱུང་ཡོད་རེད། 60འི་གསུང་མཁན་བྱུང་ཡོད་རེད། ཡིན་ནའི་ད་60འདི་ཨ་ནི་མཐའ་མའི་གི་གཏན་འབེབས་འདི་འདུག་བྱས་ནས་བྱུང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ ལགས་སོ། ད་ལྟ་ག་རེ་ཟེར་རེད། དེ་མཚམས་དེ་ངས་འདི་ཞུ་གི་ཡིན་ལགས། ད་གསལ་པོ་ཆགས་དགོས་ཡ་འདི་ལ་ད་རེས་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་གནང་བ་བརྒྱུད་ནས་ཨ་ནི་སྲིད་སྐྱོང་གི་འོས་མི་གཅིག་ལ་51%ལོན་པ་ཡིན་ན། ཨ་ནི་དེ་ལ་ཁ་གཏད་མེད་པ་ཡིན་ན་51%ལོན་པའི་སྲིད་སྐྱོང་འོས་མི་འདི་སྲིད་སྐྱོང་འོས་འདེམས་བྱུང་བར་གསལ་བསྒྲགས་གནང་རྒྱུ་ཡིན་ཟེར་གྱི་དོན་ཚན་གཅིག་འདི་སྒྲིག་གཞི་རྙིང་པའི་ནང་ལ་ཡོད་ཟེར་གྱི་སྐུ་ངོ་འདི་བཀའ་གནང་གི་ཡོད་རེད་བ། ད་དེ་མ་ཡིན་པའི་དོན་ཚན་གཞན་འདི་གལ་ཏེ་འོས་མི་སྲིད་སྐྱོང་འོས་མི་གཉིས་གསུམ་གང་རུང་ཡོད་ན་ཡང་འོས་མི་སུ་རུང་བ་ཞིག་ལ་60%ཡན་ཐོབ་པ་ཡིན་པ་ཡིན་ན་ཨ་ནི་དངོས་གཞིའི་འོས་བསྡུ་མི་དགོས་པ་བྱས་རྗེས་སྔོན་འགྲོའི་འོས་བསྡུ་ད་གའི་ཐོག་ནས་ཨ་ནི་60%ཡན་ཐོབ་པའི་འོས་མི་འདི་སྲིད་སྐྱོང་ལ་འདེམས་ཐོན་བྱུང་བར་གསལ་བསྒྲགས་གནང་རྒྱུ་ཡིན་འདི་གསུང་གི་ཡོད་རེད་བ་ལགས། ལགས་རེད། འདི་གསུང་གི་ཡོད་རེད། བྱས་ཙང་རིམ་པ་གཉིས་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་རིང་འདི་བསྐྱར་བཅོས་ཆེན་པོ་ཅིག་རེད། ཅིག་ད་ག་ཚོད་རེད། འོས་བསྡུའི་གི་སྒྲིག་གཞི་གི་ནང་ལ་ཡ་བསྐྱར་བཅོས་ཆེན་པོ་ཞེ་དྲག་རེད། ཨ་ནི་རྩ་བའི་མི་ད་སྔོན་མ་བཀའ་བློན་ཁྲི་པ་འོས་འདེམས་གནང་པའི་སྐབས་སུ་ལས་བརྒྱ་ཆ་མཐོ་པོ་བྱུང་པ་ཡོད་རེད། བྱས་ཙང་60%འདི་གཅིག་བྱས་ན་ཚད་མཐོ་པོ། ད་མ་འོངས་པའི་གི་གནས་བབ་ལ་བལྟས་ན་གཅིག་བྱས་ན་ཚད་མཐོ་མཐོ་ཁ་པོ་རེད་ཅིག་ཆགས་བསྡད་ཡོད་རེད་མ་གཏོགས་འདས་པའི་གནས་བབ་ལ་བལྟས་ན་60%འདི་མཐོ་པོ་གང་ཡང་མ་རེད། 60%ལས་ཚད་མཐོ་བ་བྱུང་ཡོད་རེད། བྱས་ཙང་ད་དེ་རིང་མང་ཚད་ཉུང་ཚད་ཅིག་གི་གནས་བབ་ལ་ཡང་མ་འོངས་པ་ལ་ཡང་རྦད་དེ་འདྲས་ཀྱི་ལམ་ཁ་ཡང་འགག་འགྲོ་ཡ་མ་ཡིན་པ་གནས་བབ་མང་པོ་ཅིག་གི་ཐོག་ལ་གཟིགས་བྱས་ཨ་ནི་60%གལ་སྲིད་དེ་ལོན་པ་ཅིག་བྱུང་པ་ཡིན་ན་ཨ་ནི་སྔོན་འགྲོ་རང་ནས་ཨ་ནི་འདེམས་ཐོན་འོས་འདེམས་བྱུང་པའི་སྲིད་སྐྱོང་རང་ལ་ཡ་ཨ་ནི་གསལ་བསྒྲགས་བྱེད་ཡ་གི་ད་དངོས་གཞི་མ་དགོས་པ་གི་ག་ཚོད་དེ་འདྲའི་ད་འགྱུར་བ་ཆེན་པོ་ཅིག་ཕྱིན་པ་རེད་ཞུ་ཡ་ཡིན་ལགས། ལགས། ད་སྲིད་སྐྱོང་འོས་བསྡུ་གནང་ཕྱོགས་དེའི་ཐོག་ལ་འགྱུར་བ་ཆེན་པོ་ཅིག་བཏང་གནང་ཤག་དེ་དང་ཆབས་ཅིག་ཡང་འོས་བསྡུ་སྒྲིག་གཞི་གཞན་གཅིག་ཨ་ནི་ཆོལ་གསུམ་དང་ད་ག་ནང་བཞིན་གྱི་ཆོས་བརྒྱུད་དེ་དེ་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ཨ་ནི་སྲིད་སྐྱོང་དང་སྤྱི་འཐུས་འོས་མི་སུ་རུང་བ་ཞིག་ལ་རྒྱབ་གཉེར་དང་ཡང་མིན་ན་འོས་མི་བཏོན་པ་དང་དེ་འདྲའི་ཁྱབ་བསྒྲགས་བྱེད་པ་ལ་སོགས་པ་དེ་ཚོ་བྱེད་ཆོག་གི་མེད་གསུངས་ཡོང་དུས་དེ་ཡང་འགྱུར་བ་ཆེན་པོ་ཞེ་པོ་ཅིག་རེད་བ་དགོངས། ད་འདི་སྤྱི་བཏང་འགྱུར་བ་ཆེན་པོ་རེད། འགྱུར་བ་ཆེན་པོ་ཆགས་དགོས་ཡ་རྒྱུ་མཚན་འདི་ཡང་ཅིག་ག་རེ་ཟེར་རེད། ཀ་བའི་ད་ཅི་གོང་དུ་ང་ཚོ་བསྐྱར་བཅོས་འགྲོ་དགོས་ཡ་གི་གནད་འགག་འདི་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་འདེམས་སྐབས་སུ་ལ་ཡ་ཨ་ནི་ཅིག་གསལ་བསྒྲགས་གནང་སྟངས་རེད། རྒྱབ་སྐྱོར་གནང་སྟངས་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་གི་རྒྱལ་སྤྱི་མང་ཚོགས་ནང་ལ་ཡ་འཁྲུག་ཆ་དོད་པོ་ཡོང་ཡ་རེད། དེ་འདྲས་ཀྱི་གནས་སྟངས་གནས་ལུགས་མང་པོ་ཅིག་ལ་ཡ་ད་ལྟའི་ང་ཚོའི་ བོད་མིའི་འཐབ་རྩོད་ཀྱི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྣེ་ཁྲིད་པའི་འོས་འདེམས་འདི་འདྲའི་ཅིག་གི་གནད་འགག་ཅིག་ལ་གཟིགས་ཡོང་དུས། ཨ་ནི་གནས་ལུགས་དེ་གས་དེ་ཡང་ཅིག་རང་བཞིན་གྱིས་རྩ་བའི་མི་སྔོན་མ་འོས་བསྡུའི་སྒྲིག་གཞི་ནང་ལ་ཡ་གསལ་བསྒྲགས་གནང་ཆོག་ཡ་གི་ཡོད་རེད་དེ། ཡིན་ནའི་ད་བར་ལམ་ཡང་གནས་སྟངས་དེ་གས་དེ་ལ་གཞི་ལ་བཞག་བྱས་ཨ་ནི་བསྐྱར་བཅོས་ཀྱི་ནང་ལ་ད་གསལ་པོ་རང་ཡོད་མ་རེད་དེ། བསྐྱར་བཅོས་ནང་ལ་ད་ཅིག་དེའི་རིགས་དེ་ཨ་ནི་རང་བཞིན་གྱིས་ད་ཅིག་གནང་མ་ཆོག་ཡ་བཟོ་འདྲ་ཅིག་གོ་བསྡད་ཡ་ཅིག་ནང་ལ་ཡོད་རེད། ཡིན་ནའི་ད་འདི་བསྐྱར་བཅོས་འདི་གསལ་པོ་མི་འདུག་ཅེས་བྱས་གསུངས་པ་ཡིན་ཙང་། ཨ་ནི་སྤྱི་འཐུས་སྒེར་ནས་ཡང་དེ་ལ་ཡ་བཟོ་བཅོས་ཨ་ནི་བསྣམས་བྱས་དེའི་སྒང་ལ་ཡ་བགྲོ་གླེང་ལྷུག་པོ་བྱུང་བྱས་ཨ་ནི་ཅིག་ག་རེ་ཟེར་རེད། བགྲོ་གླེང་འདི་གཞི་བཟུང་གིས་ཨ་ནི་གཏན་འབེབས་འདུག་བྱས་ཏེ་ཆགས་པ་རེད་ལགས། ལགས་འོང་། ད་ལྟ་ཆོལ་ཁ་གསུམ་དང་ཆོས་བརྒྱུད་དེ་དེ་བཞིན་བྱས་རྗེས་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་འོས་མི་དེ་སྔོན་ཡིན་ན་བཏོན་གནང་གི་ཡོད་རེད། བཏོན་པ་ཙམ་མ་ཟད་པའི་འདིའི་ཐོག་ལ་ཁྱབ་བསྒྲགས་རྒྱ་ཆེན་པོ་གནང་གི་ཡོད་རེད། དཔེར་ན་ཆོལ་ཁ་གསུམ་ལྟ་བུ་ལ་ཆ་མཚོན་པ་ཡིན་ན་ཆོལ་ཁ་སོ་སོ་སོའི་འོས་མི་བཏོན་པ་འདི་ལ་ཨ་ནི་ཆོལ་ཁ་སོ་སོ་སོའི་ཁོངས་སུ་གཏོགས་པ་ཚོས་ད་ག་རང་གཞི་ལ་བཞག་བྱས་འོས་བླུག་དགོས་ཀྱི་ཡོད་ཟེར་བྱས་ས་གནས་མང་པོའི་ནང་ལ་ཡང་མི་མང་ལ་རྦད་དེ་ཁྱབ་བསྒྲགས་དེ་འདྲས་གནང་བྱས་ཨ་ནི་མི་མང་སོ་སོ་སོའི་གི་རྣམ་དཔྱོད་ཐོག་ནས་སོ་སོ་སོའི་གི་ཨ་ནི་འོས་བསྡུའི་ཐོབ་ཐང་དེ་ལོངས་སུ་སྤྱོད་མ་ཐུབ་པའི་དེ་འདྲས་ཀྱི་ཡང་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་དེ་བཞིན་བྱས་བྱས་ཆོས་སྡེ་ཁག་ལ་ཡིན་པ་ཡིན་ན་ཡང་ད་ཅིག་གདན་ས་གསུམ་གྱིས་གཙོས་པའི་ད་ཆོས་སྡེ་ཆེན་པོ་འདི་ཚོའི་ནང་ལ་ཨ་ནི་ཡང་ཆོས་སྡེ་རང་གི་ཐོག་ནས་མར་མིང་ཐོ་བཏོན་གནང་བྱས་དེའི་ཐོག་ལ་འོས་འཕེན་དགོས་ཀྱི་རེད་ཟེར་དེ་འདྲས་གསུངས་པའི་གནས་ཚུལ་དེ་འདྲའི་མང་དག་བྱུང་བ་རེད། ད་ད་ཆ་དེ་གས་ཡོད་ཚང་མ་ཡོངས་སུ་བོད་མི་མང་སྤྱི་འཐུས་ལྷན་ཁང་གིས་འོས་བསྡུའི་སྒྲིག་གཞི་གསར་པ་གཏན་འབེབས་གནང་བའི་ཐོག་ནས་བཀག་ཟིན་པ་ཅིག་རེད། ད་ཡིན་ན་ཡང་དེའི་ནང་ལ་ཡང་འོས་མི་སྒེར་སོ་སོས་དཔེར་ན་སྲིད་སྐྱོང་འོས་མི་གཅིག་ཡིན་པ་ཡིན་ནའི་རུང་དེ་མིན་ན་སྤྱི་འཐུས་འོས་མི་གཅིག་གིས་ཨ་ནི་རང་རང་སོ་སོའི་གི་ཆབ་སྲིད་ལྟ་བ་ག་རེ་ཡིན་མིན་དང་ཡང་མི་མང་ལ་ཨ་ནི་ལས་དོན་འདི་དང་འདི་ཨ་ནི་སྒྲུབ་ཐུབ་པ་ཞུ་གི་ཡིན་ཟེར་གྱི་ཁས་ལེན་གྱི་ཁྱབ་བསྒྲགས་རེད། དེ་ཚོའི་རིགས་དེ་གནང་ཆོག་གི་ཡོད་ཟེར་གྱི་འདུག་བ་ཁོང་། ད་རྩ་བའི་དེ་རེད། དུས་ཚོད་ཐུང་ཐུང་ཅིག་ནང་ལ་ང་ཚོའི་འོས་བསྡུའི་རིམ་པ་འདི་འཁྲུག་ཆ་དོད་པོ་ཞིག་ཆགས་པ་རེད། གཞི་རྩའི་གི་ཡང་ང་ཚོ་འོས་བསྡུ་གི་ལོ་རྒྱུས་ནང་ལ་མར་ཕེབས་པ་ཡིན་ན། 60ནས་ཨ་ནི་90འི་བར་གྱི་འོས་བསྡུའི་རིམ་པ་འདི་ཁོ་རང་ཁོ་རང་འགྲོ་སྟངས་གཅིག་རེད། མི་མང་གིས་ཐད་ཀར་བདམས་པའི་འོས་བསྡུ་རིམ་པ་བྱུང་ཡོད་རེད། བྱུང་པ་ཙམ་མ་ཟད། སྒྲིག་འཛུགས་གང་རུང་གི་གསལ་བསྒྲགས་མངོན་གསལ་དོད་པོ་མེད་པའི་ཐོག་ནས་སྔོན་མ་སྤྱི་འཐུས་ཨ་ནི་ང་ཚོ་ཕལ་ཆེར་ད་སྐབས་དེ་དུས་གཞི་རིམ་སློབ་གྲྭའི་ནང་ལ་སློབ་སྦྱོང་བྱེད་བསྡད་པའི་སྐབས་སུ་ལ་ཡ་སྤྱི་འཐུས་སྐབས་ལྔ་པོ་དེ་བ་ལ་ཡ་ཨ་ནི་རྒྱབ་སྐྱོར་གཞོན་སྐྱེས་ཚོས་རྒྱབ་སྐྱོར་གནང་བྱས་སྤྱི་འཐུས་ནང་ལ་ཡ་ཨ་ནི་གཞོན་ནུའི་གི་གང་ལྟར་ཚེ་ག་ཚོད་དོན་གྲུབ་ལགས་ཕེབས་པ་དེ་འདྲ་བྱུང་ཡོད་རེད། ཡང་སྔོན་མ་ནས་གསལ་བསྒྲགས་བྱེད་མ་མྱོང་བ་དེ་འདྲ་མ་རེད། ཡང་ང་ཚོ་རྒྱབ་ལྗོངས་གནད་འགག་དེ་ཚོས་མཁྱེན་དགོས་ཡ་དེ་རེད་བསམ་གྱི་འདུག་ལྷག་པར་དུ་ང་ཚོ་སློབ་གྲྭའི་ནང་ལ་ཡ་སིམ་ལར་སློབ་སྦྱོང་བྱེད་པའི་སྐབས་སུ་ད་ལྟའི་ཤེས་རིག་བཀའ་བློན་ཟུར་པ་བྱང་ཨ་རིའི་གི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་ཡིས་ཅན་དི་གྷར་ལ་ཡ་སློབ་གཉེར་གནང་བཞིན་པའི་སྐབས་སུ་ལ་ཡ་ང་ཚོ་སིམ་ལ་ལ་ཡ་ད་དེ་དུས་ང་ཚོ་དུ་སློབ་གྲྭ་དམའ་རིམ་ནང་རེད་དེ། ཨ་ནི་ང་ཚོ་སིམ་ལའི་སློབ་ཟུར་ཡིན་པ། ཨ་ནི་སྤྱི་འཐུས་ནང་ལ་ཡ་བཞེངས་ཀྱི་ཡོད་པ་བྱས་བྱས། ཨ་ནི་སྐོར་སྐྱོད་ལ་ཕེབས་བྱས། ཨ་ནི་དེ་འདྲའི་ཐོག་ནས་ཡང་གསལ་བསྒྲགས་ཀྱི་ཐོག་ནས་འོས་བསྡུ་རྒྱལ་ཁ་སོན་བྱས་སྤྱི་འཐུས་གནང་པ་དེ་འདྲ་བྱུང་མྱོང་ཡོད་རེད། ཡང་རྩ་བ་ཉིད་ནས་ང་ཚོ་ལོ་རྒྱུས་ནང་ལ་ཡ་ཨ་ནི་ཧ་ལམ་མ་གཏོགས་དེ་རིང་སང་ཉིན་ང་ཚོ་ཞེ་པོ་ཅིག་འོས་བསྡུའི་ཁྱབ་བསྒྲགས་བྱས་བྱས་ཨ་ནི་རྦད་དེ་དེ་འདྲས་མ་རེད། དེ་ཡིན་ཙང་རྒྱབ་ལྗོངས་ནང་ལ་དེ་འདྲ་བྱུང་ཡོད་རེད། ལྷག་པར་དུ་91དེ་བ་ལ་ཡ་90འི་ནང་དེ་བ་ལ་ཡ་ད་སྤྱི་འཐུས་སྐབས་10པའི་འོས་བསྡུའི་སྐབས་སུ་ལ་ང་རང་ཆ་བཞག་པ་ཡིན་ན་ཝ་ར་ཎ་སི་མཐོ་རིམ་སློབ་གྲྭའི་ནང་ལ་ཡ་ང་དེ་དུས་སློབ་གྲྭ་ཐོན་བྱས་ལས་ཀ་བྱེད་ཀྱི་འགོ་བརྩམས་ཙམ་ཅིག་རེད་དེ། ས་སྐྱའི་སྤྱི་འཐུས་འོས་མི་ནང་ལ་ཡ་སླེབས་པ་རེད། སླེབས་པ་ཙམ་མ་ཟད་སོ་སོ་གང་ཟག་རང་ཉིད་ནས་ཀྱང་ད་ས་སྐྱའི་སྒྲིག་འཛུགས་ནས་དགོན་པ་གྲྭ་ཚང་ཁག་ནས་འོས་མི་ནང་ལ་ཡོད་པ་ཡིན་ཙང་སྐབས་དེ་དུས་སྤྱི་འཐུས་གཅིག་མ་གཏོགས་མེད་པ་ཡིན་ཙང་ཡིན་ནའི་ང་རའི་གི་ཡིག་ཐོག་དེ་འདྲའི་བཀྲམ་ཡས་གང་ཡང་མ་བྱུང་སྟེ་ཡིན་པ་ཡིན་ནའི་གང་ལྟར་ངོ་ཤེས་པ་དང་འབྲེལ་ཡོད་ཚོ་ལ་ཡ་ཨ་ནི་ང་ཡི་འདུག་སེ་ལངས་ཀྱི་ཡོད་བྱས་བྱས་གསལ་བསྒྲགས་ཁྱབ་བསྒྲགས་བྱས་མྱོང་། བྱས་ཙང་དེ་འདྲ་ཡིན་དུས་ཡང་ཅིག་ག་རེ་ཟེར་རེད། ང་ཚོ་སྔོན་མ་ལོ་རྒྱུས་ཀྱི་མང་གཙོའི་གི་ཐོག་མར་མང་གཙོའི་ལོ་རྒྱུས་ནང་ལ་ཡ་དེ་འདྲས་མེད་པའི་བཟོ་འདྲ་ཅིག་མ་རེད། དེ་ནས་ད་གནད་འགག་ཆེ་ཤོས་དེ་94ལ་ཡ་བོད་རྒྱལ་ཡོངས་མང་གཙོ་ཚོགས་པ་གསར་འཛུགས་གནང་པའི་རྗེས་ལ་ཡ་ཨ་ནི་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་1900 ད་གང་ལྟར་ག་རེ་ཟེར་ཅིག་96ལ་ཡ་ད་སྐབས་11གི་སྤྱི་འཐུས་དེ་ང་ཚོ་དམིགས་བསལ་ཚོགས་ཆེན་བསྐོངས་བྱས་དམིགས་བསལ་ཚོགས་ཆེན་གྱི་ནང་ལ་ཡ་ཨ་ནི་སྤྱི་འཐུས་ཆོལ་ཁ་ཆོས་ལུགས་ཀྱི་གནས་བབ་འདི་གྲངས་འཕར་བྱས་བྱས་90འི་ནང་ལ་དེ་གཞི་ལ་བཞག་ནས་སྤྱི་འཐུས་ཨ་ནི་ཆོལ་ཁ་རེ་རེ་ནས་10དང་ ཆོས་བརྒྱུད་རེ་རེ་ནས་གཉིས་དང་། ཨ་ནི་བྱང་ཨ་རི་ནས་གཅིག་དང་། ཨ་ནི་ཡུ་རོབ་ཁུལ་ནས་ཡོང་ཡས་ཀྱི་དེ་འདུག་བྱས་ནས་ཚོགས་ཆེན་གྱི་ནང་ནས་གཞི་གྲུབ་བྱས་བྱུང་བ་ཅིག་རེད། བཅའ་ཁྲིམས་གཏན་འབེབས་བྱུང་བའི་དེའི་གི་རྗེས་ལ་ཡང་ཨ་ནི་སྐབས་12ཀྱི་སྤྱི་འཐུས་སྐབས་སུ་ལ་ཡང་ཨ་ནི་གཞི་ནས་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་གི་སྐབས་དེ་དུས་ད་ཆོལ་ཁའི་གི་ཨ་ནི་སྤྱི་འཐུས་བླང་ཡས་ཀྱི་གོ་སྐབས་དེ་འདི་འདྲ་ཅིག་བྱུང་བ་རེད། དེ་ནས་མར་ཨ་ནི་རིམ་པས་ལ་ཡ་ཨ་ནི་ང་ཚོའི་འོས་བསྡུའི་གི་ད་གང་ལྟར་གསལ་བསྒྲགས་བྱས་ཏེ་འགོ་དང་པོ་དེ་བ་འདུག་བརྩམས་པ་རེད། དེ་དུས་དེ་འདྲའི་འཁྲུག་ཆ་དེ་བ་ཡོད་མ་རེད། ད་ལྟའི་ནང་བཞིན་གྱི་བཅའ་ཁྲིམས་འོས་བསྡུ་སྒྲིག་གཞི་བསྐྱར་བཅོས་བྱེད་དགོས་ཡ་དང་དེ་འདྲས་ཀྱི་བྱུང་ཡོད་མ་རེད། བྱས་ཙང་ཨ་ནི་དེ་ནས་མར་ད་རིམ་པས་ལ་ཡ་ཨ་ནི་ཆོལ་ཁ་དང་སྐྱིད་སྡུག་དང་ཨ་ནི་ཚོགས་པ་དང་ཨ་ནི་དེ་འདྲའི་སྣ་ཚོགས་ཀྱི་ཨ་ནི་ཁྱབ་བསྒྲགས་བྱེད་འགོ་བརྩམས་ཡས་དེ་དེ་འདྲས་བྱུང་བ་རེད། དེ་ཡིན་ན་དེ་དུས་སྐབས་སུ་ལ་ཡང་ཞེ་པོ་ཅིག་གི་དེ་འདྲས་ཀྱི་ཡང་རྦད་དེ་དེ་བྱུང་ཡོད་མ་རེད། ད་བར་ལམ་ཅིག་ག་སོ་རེད། དཔེར་ན་བཀའ་བློན་ཁྲི་པ་སྐབས་དང་པོའི་འོས་བསྡུའི་སྐབས་སུ་ལ་ད་ང་ཚོས་གྲོས་ཚོགས་སྲིད་བྱུས་ཉམས་ཞིབ་ཁང་གི་ཨ་ནི་མཐུན་འགྱུར་སྦྱར་བྱས་འོས་བསྡུའི་འགན་འཛིན་རང་གི་འོས་བསྡུ་ལས་ཁུངས་རང་ནས་ང་ཚོ་གཏམ་བརྗོད་དུ་མ་སོང་ན་འཁྲབ་ཡས་བྱས་བྱས་ཨ་ནི་རྦད་མི་མང་ལ་ཡ་དེ་འདྲའི་གོ་རྟོགས་སྤེལ་དགོས་ཡ་དེ་འདྲ་བྱུང་སོང་བ། བྱས་ཙང་ང་ཚོ་ཡང་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་ཚོ་མཁྱེན་དགོས་ཡ་དེ་གནད་འགག་རེད་བསམ་གྱི་འདུག་ད་འཁྲུག་ཆ་དེ་ཤོས་དེ་2011གི་འོས་བསྡུ་དེ་ནས་2016 16ནས་དེའི་གི་འཁྲུག་ཆ་དེ་བོ་དེའི་རྐྱེན་པས་ཀྱི་ཨ་ནི་ད་རིང་འོས་བསྡུ་སྒྲིག་གཞི་དེའི་རྐྱེན་པས་ཀྱི་ག་ཚོད་རེད། དེ་འདྲའི་རྐྱེན་པས་ཀྱི་ཨ་ནི་ད་ལྟའི་ད་གང་ལྟར་ཆོལ་ཁ་དང་ཨ་ནི་ཆོས་ལུགས་ཆོས་བརྒྱུད་དང་ཨ་ནི་གཞན་དག་གི་འོས་བསྡུ་གི་ད་ད་རིང་གནས་བབ་དེའི་ཐོག་ནས་བསྐྱར་བཅོས་འགྲོ་དགོས་ཡ་གི་ཡང་རྒྱབ་ལྗོངས་ཀྱི་གནས་བབ་དེ་གས་དེ་ཆ་ཚང་རེད་མ་གཏོགས་དེ་མ་ཐག་ཏུ་ཨ་ནི་ད་རིང་བའི་སྤྱི་འཐུས་རྣམ་པ་ཚོས་ཀྱི་བས་གནང་བཞག་པ་དེ་འདྲས་ཅིག་ཡིན་པ་ཅིག་ལ་ཡ་ང་རའི་ངོས་ནས་ངོས་འཛིན་ཞུ་གི་མེད་ཅེས་ཞུ་ཡ་ཡིན་ལགས། ལགས་ལགས། ད་ད་ལྟ་སྒྲིག་གཞི་བསྐྱར་བཅོས་གལ་གནད་ཆེན་པོ་གཅིག་ཆོལ་ཁ་གསུམ་གྱི་སྒྲིག་འཛུགས་དང་ཆོས་བརྒྱུད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ཨ་ནི་སྤྱི་འཐུས་དང་སྲིད་སྐྱོང་འོས་མི་འདོན་པ་དང་གསལ་བསྒྲགས་བྱེད་པ་དང་རྒྱབ་གཉེར་བྱེད་པ་ལ་སོགས་པ་བྱེད་མི་ཆོག་ཅེས་བྱས་ཏེ་གསུངས་ཡོད་རེད། དེ་ནི་དེ་སྟངས་འཛིན་སུས་བྱེད་ཀྱི་རེད། ཨ་ནི་དེ་སྟངས་འཛིན་བྱ་ཐུབ་པ་ཅིག་རེད་པས། གང་ཡིན་ཞུས་པ་ཡིན་ན་ད་བོད་མི་རྣམས་འཛམ་གླིང་ཡུལ་གྲུ་གང་ས་ལ་ཨ་ནི་ཁ་འཐོར་བྱས་བཞུགས་ཡོད་རེད། བོད་མིའི་འདུས་སྡོད་ད་དཔེ་འཛམ་གླིང་གི་ཡུལ་གྲུ་ཕལ་མོ་ཆེ་ནང་ཡོད་རེད། དེ་འདྲ་ཡིན་དུས་དེ་ལ་སྟངས་འཛིན་སུས་གནང་ཕྱོགས་ཐོག་ལ་ཡང་སྐུ་ངལ་ཞིག་འཕྲད་ཀྱི་རེད། དེ་འདྲའི་དགོངས་ཚུལ་ཡོད་པ་ཡིན་ན་སྟངས་འཛིན་གནང་ཕྱོགས་ཐོག་ལ་དམིགས་བསལ་ལམ་སྟོན་གལ་ཡོད་པ་ཡིན་ན་ཐུང་ངུ་ཞིག་གསུང་རོགས་གནང་། ད་དེ་གས་དེ་རྩ་བའི་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱིས་ཁྲིམས་སྒྲིག་གཏན་འབེབས་གནང་ཡ་དེ་རེད། ཁྲིམས་སྒྲིག་གཏན་འབེབས་གནང་པའི་རྗེས་ལ་ཡ་ང་ཚོའི་འོས་བསྡུ་སྒྲིག་གཞི་གཅིག་པོ་མ་རེད། བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་གཙོས་པའི་གི་ཁྲིམས་སྒྲིག་27གཏན་འབེབས་གནང་ཡོད་རེད་སྤྱི་འཐུས་ལྷན་ཚོགས་ནས། དེ་གས་ཡོངས་རྫོགས་ལོ་སོ་སོས་ཀྱི་ཨ་ནི་འགན་འཁུར་གྱི་ཐོག་ནས་དེ་གས་དེ་ཕྱག་རྟགས་འཁྱེར་གྱི་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་འོས་བསྡུའི་སྒྲིག་གཞི་གང་གཏན་འབེབས་གནང་པ་དེ་ཨ་ནི་འོས་བསྡུའི་ག་སོ་རེད་ད། འགན་འཛིན་སྤྱི་ཁྱབ་འགན་འཛིན་གཙོས་པའི་གི་ཨ་ནི་འོས་བསྡུ་ལས་ཁང་གི་འགན་དབང་ཆགས་བསྡད་ཡོད་རེད། འགན་འཁུར་ཆགས་བསྡད་ཡོད་རེད། ལྷག་པར་དུ་འོས་བསྡུའི་སྐབས་སུ་ལ་ཡང་དམིགས་བསལ་གྱི་འོས་བསྡུ་ཨ་ནི་འགན་འཛིན་ལས་འཕར་གཉིས་བསྐོ་བཞག་གནང་གི་ཡོད་རེད། བྱས་ཙང་ཁྲིམས་སྒྲིག་འདི་གཞི་བཟུང་གི་ཐོག་ནས་ཨ་ནི་འོས་བསྡུ་ལས་ཁང་གི་བརྒྱུད་ནས་ཨ་ནི་མར་བཀོད་ཁྱབ་དང་ད་ག་ནང་བཞིན་གྱི་འོས་བསྡུའི་འགན་འཛིན་ཨ་ནི་སྐབས་བབ་དུས་ཚོད་ལ་ཡ་ས་གནས་ས་ཐོག་གི་ཨ་ནི་འོས་བསྡུའི་འགན་འཛིན་བསྐོ་བཞག་གནང་དགོས་རེད། དེའི་རྣམ་པ་བརྒྱུད་ནས་བྱས་བྱས་དེ་གཞི་བཟུང་ཐོག་ནས་མར་འགན་འཁུར་གནང་ཡ་ཅིག་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་ག་སོ་རེད། ད་ཁྲིམས་སྒྲིག་གཏན་འབེབས་བྱས་ཚར་བའི་གཞུག་གུ་ལ་ཡང་ཨ་ནི་རྒྱ་ཆེའི་མང་ཚོགས་ཀྱིས་ཁྲིམས་སྒྲིག་གཞི་བཟུང་གིས་མར་སྲུང་བརྩི་ཞུ་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་གནང་དགོས་ཀྱི་འདུག་འགྲིག་མ་སོང་བྱས་ནས་མང་ཐག་ཆོད་ཅིག་གསུངས། ཨ་ནི་སྤྱི་འཐུས་ལྷན་ཚོགས་ནས་མར་ཁྲིམས་སྒྲིག་གཏན་འབེབས་གནང་པ་འདི་ཨ་ནི་འགན་འཁུར་མ་བཞེས་པ་ཡིན་ན་ཨ་ནི་སོ་སོའི་གི་ཨ་ནི་ག་རེ་ཟེར་རེད་ཅིག་ད་གང་ལྟར་གཏན་འབེབས་བྱས་པའི་གི་སྒྲིག་འཛུགས་ལ་ཡང་བརྩི་བཀུར་མ་ཞུ་བ་ཅིག་ཆགས་བསྡད་ཀྱི་རེད་བ། དེ་འདྲ་ཡིན་ཙང་ཨ་ནི་འོས་བསྡུའི་སྒྲིག་གཞི་གི་གང་ཡོད་པ་དེ་གས་དེ་འོས་བསྡུ་འགན་འཛིན་གྱི་གཙོ་བོ་ཨ་ནི་བཀོད་ཁྱབ་ཀྱི་འོག་ནས་མར་ཨ་ནི་ཕྱག་བསྟར་གནང་ཡ་རེད་ཅེས་ཞུ་ཡ་ཡིན། ལགས་སོ། ལགས་སོ། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་དྲུག་པའི་ནང་ལ་སྲིད་སྐྱོང་དང་སྤྱི་འཐུས་འོས་བསྡུའི་སྒྲིག་གཞིའི་ཐོག་ལ་བསྐྱར་བཅོས་མང་དག་ཅིག་གནང་བ་རེད། ད་ཡིན་ན་ཡང་ད་ཅི་གོང་དུ་སྐུ་ངོ་གསུངས་སོང་ལ། ཨ་ནི་རྩ་བའི་ད་ཅིག་གི་ཆོལ་ཁ་ཆོས་བརྒྱུད་དང་བཅས་པའི་འཐུས་མིའི་གྲུབ་ཆ་འདི་ཚོ་དེ་སྔོན་སྲིད་ཞི་ཚོགས་ཆེན་ཐེངས་16པའི་ཐོག་ལ་ཨ་ནི་བཀའ་བསྡུར་མང་དག་ཅིག་བྱུང་བ་དང་། 1991ལོར་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་ལ་ཕབ་པ་གནང་བའི་སྐབས་ལ་ཨ་ནི་བཅའ་ཁྲིམས་ནང་འཁོད་བསྡད་པའི་གནས་ཚུལ་ཅིག་རེད། ཡིན་ནའི་སྐབས་དེ་དུས་ཀྱི་ཨ་ནི་བཙན་བྱོལ་བོད་མིའི་གནས་སྟངས་དང་ད་ལྟའི་གནས་སྟངས་གཉིས་ལ་ད་འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན་ཚར་བ་རེད། ད་ལྟ་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་མང་དག་གིས་ཨ་ནི་བཙན་བྱོལ་ནང་ཡོད་པའི་དེ་སྔོན་མི་འབོར་འདི་ཆིག་འབུམ་བཞི་ད་4ཁྲི་ནས་5ཁྲི་བར་དུ་ཡོད་གསུངས་ཡོད་རེད། ཙང་དེའི་ནང་ནས་ད་ཆ་ཕྱེད་ཙམ་ནུབ་ཕྱོགས་ཡུལ་གྲུའི་ནང་ལ་ཕེབས་ཟིན་འདུག་ཟེར་འདི་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་ལྟའི་སྤྱི་འཐུས་ཀྱི་གྲུབ་ཆ་འདི་ ཨ་ནི་དེ་སྔོན་1991ལོ་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་ལ་ཕབ་པའི་སྐབས་ལ། ཨ་ནི་དུས་ལ་འཚམས་པའི་རན་པོ་ཅིག་ཡོད་པ་ཡིན་ན་ཡང་ད་ལྟའི་ཆ་ལ་དེ་རན་འཚམས་ཅིག་གཏན་ནས་ཆགས་ཀྱི་ཡོད་མ་རེད། དེའི་ཐོག་ལ་ཡང་སྤྱི་འཐུས་རྣམ་པ་ཚོས་ཨ་ནི་ཅིག་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་གནང་པ་དང་ཆབས་ཅིག་ཏུ་ཨ་ནི་སྤྱི་འཐུས་དང་ཨ་ནི་སྤྱི་འཐུས་ཀྱི་གྲུབ་ཆ་དེ་ཡང་ཨ་ནི་ད་ཆ་འགྱུར་བ་གཏང་དགོས་པ་ཅིག་ལ་དེ་འདྲ་ཅིག་ལ་གཟིགས་ཀྱི་ཡོད་པ་ཡིན་ན་དེའི་ཐོག་གྲོས་བསྡུར་དེ་འདྲའི་གལ་བྱུང་མ་སོང་། ད་རྩ་བའི་གི་ང་ཚོས་སྐབས་དེ་དུས་ང་ཝཱ་ར་ཎ་སི་ནས་1990གི་ཚོགས་ཆེན་གྱི་ནང་ལ་ཡ་རང་དབང་བདེན་པའི་ལས་འགུལ་གྱི་སྐུ་ཚབ་བྱས་ནས་བཅར་མྱོང་བ་རེད། ལགས་སོ། སྐབས་དེ་དུས་ང་ཚོས་གྲོས་གླེང་གནང་ཡ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཕེབས་ཡ་དེ་1960ནས་དགོས། དམིགས་ཡུལ་གཙོ་བོ་འདི་བཙན་བྱོལ་ནང་ལ་ཡོད་པའི་བོད་མི་གཅིག་པོ་གཅིག་གི་ཨ་ནི་ལྟ་སྐྱོང་གཟིགས་སྐྱོང་གཅིག་པོ་གཅིག་གི་དོན་དག་ལ་མ་ལྟ། བོད་ཆོལ་ཁ་གསུམ་གྱི་བོད་མི་ཡོངས་རྫོགས་ཀྱི་སྐུ་ཚབ་མཚོན་ཡས་ཀྱི་སྒྲིག་འཛུགས་གཅིག་གི་ཐོག་ནས་ཨ་ནི་ཡིན་པ་གཅིག་དྲུག་ཅུ་རེ་གྲངས་ནང་ལ་བཀའ་ཕེབས་ཡོད་རེད། བྱས་ཙང་དེ་ཡིན་དུས་དེ་ཇི་སྲིད་ཀྱི་1990ཨ་ནི་དམིགས་བསལ་ཚོགས་ཆེན་སྐབས་སུ་ལ་ཡ་བཀའ་མོལ་དེ་ག་རང་གཞི་ལ་བཞག་ནས་ཨ་ནི་ཆོལ་ཁའི་ནང་ལ་ཡ་ཨ་ནི་གྲངས་ཚད་ག་ཚོད་ཅིག་སྤར་ཡས་ཡིན་པ་དང་ཆོས་བརྒྱུད་ཀྱི་ནང་ལ་ཡ་ག་ཚོད་ཅིག་སྤར་ཡས་ཡིན་པ་དེ་བགྲོ་གླེང་འདི་མི་འབོར་ལ་བརྟེན་ནས་གསུངས་ཡོད་མ་རེད། བོད་མིའི་འཐབ་རྩོད་ཀྱི་ངོ་བོ་མཚོན་ཡས་ཀྱི། བོད་མི་ཡོངས་རྫོགས་ཀྱི་ངོ་བོ་མཚོན་ཡས་ཀྱི་སྐུ་ཚབ་མཚོན་ཡས་ཀྱི་ཆེད་དུ་ཨ་ནི་ང་ཚོས་ཆོལ་ཁ་གསུམ་དང་ཨ་ནི་གཡུང་དྲུང་བོན་དང་བཅས་པའི་ཆོས་བརྒྱུད་ཆེན་པོ་བཞི་གི་དེ་གས་དེ་གི་ཨ་ནི་སྐུ་ཚབ་འདི་གྲངས་འབོར་ག་འདྲ་གནང་གི་ཡིན་པ། དེ་ག་ནང་བཞིན་རིམ་པས་ལ་ཡ་ད་ང་ཚོའི་བོད་མི་ཨ་ནི་ག་སོ་རེད་ད། བྱང་ཨ་རི་གཙོས་པའི་གི་ཨ་ནི་ཡུ་རོབ་རྒྱལ་ཁབ་དང་ཨེ་ཤེ་ཡའི་རྒྱལ་ཁབ་གཞན་དག་ནང་ལ་ཡོད་པ་ཡིན་ཙང་ཨ་ནི་དེ་གས་དེ་ལས་ཡང་ཅིག་སྐུ་ཚབ་མཚོན་ཡས་ཀྱི་ཞབས་བཀྱག་ཅིག་ཕུལ་ན་བྱས་ནས་རེད་མ་གཏོགས་མི་འབོར་མང་ལོས་ལ་བརྟེན་ནས་དེ་གི་ཆེད་དུ་ཞབས་བཀྱག་ཅིག་ཕུལ་བཞག་པ་ཅིག་དེ་འདྲ་མ་རེད། བྱས་ཙང་ཡང་ང་ཚོ་སྐབས་རེ་བཀའ་མོལ་གནང་ཕྱོགས་ནང་ལ་ཡང་དེ་འདྲས་ཀྱི་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་གས་དེ་ཡང་གསལ་པོ་མ་རྟོགས་པ་བྱས་བྱས་དེ་རིང་སང་དེ་འདྲས་ཅིག་སྤྱི་ཚོགས་ནང་ལ་ཡང་ཧེབ་ཅིག་ལངས་ཡོང་གི་འདུག་ཨ། ལགས་རེད་དགོངས། བྱང་ཨ་རི་དང་ཡུ་རོབ་ནང་ལ་ཡང་མི་འབོར་ལ་དཔག་པའི་གི་སྐབས་དུས་ལ་ཡང་སྤྱི་འཐུས་ཀྱི་རྐུབ་བཀྱག་ཞབས་སྟེགས་མང་རུ་བཏང་དགོས་ཡ་དེ་གས་དེ་བཏང་ཡོད་རེད་ལ། དེ་ག་ནང་བཞིན་གྱི་ཨེ་ཤེ་ཡའི་རྒྱལ་ཁབ་གཞན་དག་ནང་ལ་ཡོད་མཁན་ཚོ་ལ་མི་འབོར་ལ་དཔག་པའི་ཞབས་བཀྱག་ཕུལ་ཡོད་རེད། བྱས་ཙང་མ་འོངས་པ་ལ་ཡང་དེ་ནང་བཞིན་གྱི་ཡང་མི་ཡུ་རོབ་དང་བྱང་ཨ་རིའི་ཁུལ་གྱི་ཞབས་བཀྱག་མི་མང་རུ་བཏང་དགོས་ཡ་གི་བཀའ་མོལ་དེ་འདྲ་སླེབས་པ་ཡིན་ན་ཡང་མི་ཞབས་བཀྱག་མང་རུ་བཏང་སྲིད་ཀྱི་རེད། ཡིན་ནའི་ཞབས་བཀྱག་དེ་མང་རུ་བཏང་ནས་ཞབས་བཀྱག་མང་རུ་བཏང་ཡ་གཅིག་པོ་དམིགས་ཡུལ་མ་རེད་ད། དེ་ལ་དཔག་པའི་གི་ག་རེ་ཕྱག་ལས་གནང་ཐུབ་ཀྱི་རེད། ག་རེ་འགན་འཁྱེར་ཐུབ་ཀྱི་རེད། དེ་གས་དེ་གནང་དགོས་ཀྱི་རེད་མ་གཏོགས། ང་ཚོའི་འཐབ་རྩོད་ངོ་བོ་གཙོ་བོ་དེ་གནད་འགག་རེད་ཅེས་ངས་འདི་ཞུ་གི་ཡོད་ལགས། ལགས་ལགས། དཔེར་ན་ང་ཚོས་ཁྱིམ་མཚེས་རྒྱལ་ཁབ་འབྲུག་ལྟ་བུ་ལ་ཆ་མཚོན་པ་ཡིན་ན། ཕྱི་ལོ་2008ལོ་ལ་འབྲུག་གི་རྒྱལ་པོ་འཇིགས་མེད་སེང་གེ་དབང་ཕྱུག་མཆོག་གིས་འབྲུག་དེ་མང་གཙོའི་རྒྱལ་ཁབ་ཅིག་ལ་བསྒྱུར་གནང་བ་རེད། དུས་དེ་ནས་བྱས་རྗེས་འབྲུག་ནང་ལ་གྲོས་ཚོགས་གོང་འོག་གཉིས་བྱས་རྗེས་གྲོས་ཚོགས་གོང་མའི་ནང་ལ་འཐུས་མི་25དང་གྲོས་ཚོགས་འོག་མ་འདི་ད་ཁྲིམས་བཟོ་དང་འཛིན་སྐྱོང་ད་ཁྲིམས་བཟོའི་ལས་དོན་གནང་མཁན་ཨ་ནི་འཛིན་སྐྱོང་གྲོས་ཚོགས་འོག་མ་དེའི་ནང་ལ་འཐུས་མི་གྲངས་47བྱས་རྗེས་འདི་ཡོད་སོང་ཙང་ད་གྲོས་ཚོགས་གོང་མའི་ནང་ལ་ཨ་ནི་རྒྱལ་པོའི་ཐད་བསྐོས་ཀྱི་དཔེར་ན་འཐུས་མི་ལྔ་ལ་སོགས་པ་དེ་ག་ནང་བཞིན་གྱི་ད་ཅིག་ཆོས་བརྒྱུད་ད་དེ་ཚོ་ཡོད་ཅེས་རེད་བཤད་སོང་ཙང་ད་ང་ཚོའི་དེ་དེ་བཞིན་དཔེར་ན་དེ་དུས་གྲོས་ཚོགས་གོང་འོག་གཉིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ནང་ལ་མེད་པ་མ་རེད། བཀའ་སློབ་སྲིད་ཞི་ཚོགས་ཆེན་ཐེངས་16པའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་གྲོས་ཚོགས་གོང་འོག་གཉིས་ལྟ་བུ་དགོས་ཀྱི་འདུག་ག་དེ་ཡང་གདམ་ག་གཅིག་ཏན་ཏན་གསོལ་རས་གནང་ཡོད་རེད། སོང་ཙང་ད་སྐབས་དེ་དུས་ཐག་གཅོད་དེ་དེ་ཅི་ངས་གོང་དུ་ཞུས་པ་གཞིར་བཟུང་ད་གྲོས་ཚོགས་གཅིག་རང་ཐོག་ལ་ཐག་གཅོད་གནང་བ་རེད། གྲོས་ཚོགས་ཀྱི་གྲངས་འབོར་དེ་ཡང་ད་ལྟ་ཡོད་པའི་དེའི་ཐོག་ལ་ཐག་གཅོད་གནང་བ་རེད། དེ་ནས་ད་ད་ཆ་དུས་ད་དུས་ཀྱི་འགྱུར་འགྲོས་ཀྱི་དབང་གིས་ཨ་ནི་དེ་དང་འཚམ་པའི་གི་འགྱུར་བ་དེ་འདྲ་འགྲོ་དགོས་ཀྱི་ཡོད་དམ། དེ་ཡང་གྲོས་ཚོགས་གོང་འོག་གཉིས་ལྟ་བུ་དེ་འདྲ་གོང་དུ་གསུངས་པ་གཞིར་བཟུང་ད་ཆོལ་ཁ་སོ་སོ་སོ་དང་ཆོས་བརྒྱུད་སོ་སོ་སོ་དང་དེ་དེ་བཞིན་གྱི་ད་གཞན་དག་གང་མཚོན་དགོས་ཀྱི་ཡོད་པ་ཡིན་ན་ཡང་གྲོས་ཚོགས་གོང་མའི་ནང་ལ་མཚོན་དོན་གྱི་སྐུ་ཚབ་ཡོད་པ་ཅིག་དང་ཨ་ནི་ཁྲིམས་བཟོའི་ལས་དོན་དེ་ཨ་ནི་མི་མང་རང་གི་ལས་དོན་དང་ཁྲིམས་བཟོ་གནང་མཁན་ཡིན་པ་སོང་ཙང་དེ་འདྲས་ཅིག་དགོས་ཀྱི་ཡོད་དམ་ཞེས་བྱས་ངས་ད་བཀའ་འདྲི་ཞུ་ཡའི་སྙིང་པོ་དེ་དེ་འདྲས་ཅིག་ཡིན། ཨ་ནི་དེ་རིང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་དྲུག་པའི་ཐོག་ལ་རྩ་བའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་ལ་ཞིབ་བཤེར་གནང་བ་རེད། དེ་དང་ཆབས་ཅིག་ཁྲིམས་བཟོའི་ལས་དོན་ཁག་ཅིག་གནང་པའི་ནང་ནས་ཨ་ནི་འོས་བསྡུའི་སྒྲིག་གཞི་དེ་བསྐྱར་བཅོས་གནང་བ་རེད། དེའི་ཐོག་ལ་བཀུར་འོས་བོད་མི་མང་སྤྱི་འཐུས་དཔལ་ལྡན་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དེ་རིང་དུས་ཚོད་བཏང་ནས་ང་ཚོ་བཀའ་འདྲི་ཞུ་རྒྱུའི་གོ་སྐབས་གནང་བར་དགོངས་ཐུགས་རྗེ་གནང་ཞུ་བ་ཡིན། དགོངས་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་།